བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་ལེ་ཚན་གྱི་བརྡ་འཕྲིན་ཚོགས་པ་འདིའི་ནང་ལོགས་ལ་ཡར་ཞུགས་པའི་གསན་གྲོགས་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། གཤམ་ལ་གུས་པས་མུ་མཐུད་ནས་ཁྱུག་ཙམ་དཔེ་ཀློག་ལྗགས་ཀློག་ཞུ་རྒྱུ་ཡིན་ན། གསན་གནང་ཡོང་བའི་འབོད་སྐུལ་ཞུ་གི་ཡོད། ངོས་ནས་ཁྱད་པར་དུ་སངས་རྒྱས་ཀྱི་འཚེ་མེད་ཞི་བའི་བསླབ་བྱ་དང་། བསླབ་བྱ་དེས་འཇིག་རྟེན་ནང་ཞི་བདེའི་དུས་རབས་གསར་པ་ཞིག་ཆགས་རྒྱུར་ཇི་ལྟར་ཕན་ཐོགས་ཡོད་པའི་སྐོར་ལ་ཡང་ནན་བཤད་བྱས་ཐོག་རྒྱ་གར་རང་བཙན་ཐོབ་སྐབས་ཆོས་རྒྱལ་མྱ་ངན་མེད་ཀྱིས་ཆོས་ཀྱི་འཁོར་ལོ་རྒྱལ་ཁབ་ཀྱི་རྒྱལ་རྟགས་སུ་བདམས་པ་དེས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེའི་སྙིང་པོ་ཀུན་ཁྱབ་ཡོན་ཏན་བཟང་པོའི་རིན་ཐང་ལ་ཡང་རྒྱ་གར་ངོས་ནས་གུས་བརྩི་ཟབ་མོ་བྱེད་པ་མཚོན་ལུགས་བསྔགས་བརྗོད་ཞུས། གཞུང་འབྲེལ་གྱི་མཛད་སྒོ་གྲུབ་རྗེས་རྒྱ་གར་དབུས་ཁུལ་དུ་ཡོད་པའི་རྡོ་རྗེ་གདན་དང་ཝཱ་ར་ཎ་སི་སོགས་སངས་རྒྱས་ཀྱི་མཛད་པ་དང་འབྲེལ་ཡོད་གནས་ཆེན་ཁག་ལ་ཡང་གནས་མཇལ་དུ་འགྲོ་བའི་གོ་སྐབས་བླངས་པ་ཡིན། གཞན་ཡང་བི་ཧར་ན་ཡོད་པའི་དཔལ་ནཱ་ལེནྡྲའི་ནང་པའི་གཙུག་ལག་སློབ་གཉེར་ཁང་གི་གནའ་ཤུལ་དང་། དེ་བཞིན་སན་ཅི་དང་ཨ་ཇན་ཏའི་གནའ་བོའི་ནང་པའི་གནས་བཤད་ཁག་ལ་ཡང་གནས་སྐོར་ཞུས། ངོས་རང་རྒྱལ་པོའི་ཁབ་ཏུ་གནས་སྐོར་ལ་ཡང་བསྐྱོད་དུས་སྲིད་བློན་ནེ་རུ་མཆོག་མཉམ་དུ་ཕེབས་བྱུང་། གནས་དེ་ནི་སངས་རྒྱས་ཀྱི་མཛད་པ་དང་འབྲེལ་ཞིང་། ཁྱད་པར་དུ་ཤེར་ཕྱིན་གྱི་མདོ་གསུངས་སའི་གནས་ཡིན་པའི་ཆ་ནས་ཐེག་པ་ཆེན་པོ་དང་དམིགས་བསལ་གྱི་འབྲེལ་བ་ཡོད་པས། སྲིད་བློན་མཆོག་ནས་རྒྱལ་པོའི་ཁབ་ལ་ཡང་ལྷན་དུ་ཕེབས་རོགས་གནང་བ་དེ་ནི་དམིགས་བསལ་གྱི་བརྗེད་ཐབས་མེད་པ་ཞིག་རེད། དུས་རབས་7པའི་ནང་བྱོན་པའི་རྒྱ་ནག་གི་རྒྱལ་ཁམས་པ་ཐང་སན་ཙང་གི་རྗེས་དྲན་ཞིག་གཞུང་འབྲེལ་ཐོག་ནས་བྱ་རྒོད་ཕུང་པོའི་རིར་དབུ་འབྱེད་གནང་བར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་ངོ་བོར་དང་ཐོག་སྲིད་བློན་ཀྲོའུ་ཨེན་ལན་ཕེབས་འཆར་ཡིན་ཀྱང་། མཐའ་མ་ཁོང་ཕེབས་མ་ཐུབ་པར་བརྟེན། ངོས་ལ་རྒྱ་ནག་གཞུང་གི་ལེགས་སྐྱེས་མཚོན་ཆེད་དངུལ་འཛིན་འབུལ་དགོས་རེ་འདུན་བྱུང་བ་ལྟར་བྱས། སྐབས་དེ་དུས་ཡུལ་དབུས་ཀྱི་ནང་པའི་རྩ་ཆེའི་གནས་ཆེན་ཁག་ལ་ཡང་གནས་མཇལ་ཞུ་རྒྱུ་བྱུང་བ་དེས། ངོས་དང་ངོས་ཀྱི་ཡུལ་ལ་མུན་པ་འཐིབས་པ་ལྟ་བུའི་གནས་སྟངས་ཤིག་ཡོད་པ་དེར། རྩ་ཆེའི་ཉི་མའི་འོད་སྣང་ཅུང་ཟད་འཕྲོས་པ་ལྟ་བུའི་དགའ་སྤྲོའི་དུས་སྐབས་བརྗེད་དཀའ་བ་ཁག་ཅིག་བྱུང་། རྒྱ་གར་དུ་གནས་པའི་དེ་རིང་འདིར་ཡོད། དེར་ཡོད་བོད་མིའི་གནད་ཡོད་མང་པོས་བོད་ལ་ཡང་ལོག་མི་ཉན་པའི་སྐུལ་མ་བྱུང་། ཁོ་ཚོས་གྲོས་མཐུན་དོན་ཚན་17ལ་ཡང་མིང་རྟགས་བཀོད་པ་དེ་མ་འགྲིག་པ་རེད་ཅེས་བསམ་ཚུལ་ཤུགས་ཆེ་བརྗོད་ཀྱི་འདུག་སྲིད་བློན་ནེ་རུ་ལྷན་དུ་ཡང་གལ་ཆེའི་མཇལ་མོལ་ཞུ་རྒྱུ་བྱུང་། སྐབས་དེ་ཁོང་དགུང་ལོ་60རེ་གྲངས་ཡིན་ཞིང་། རྒྱ་གར་རང་བཙན་ཐོབ་རྗེས་ཀྱི་སྲིད་བློན་ཐོག་མ་དེ་རེད། མཇལ་མོལ་གྱི་ཐོག་མར་ངོས་ནས་གོ་སྐབས་བཟུང་སྟེ་རྒྱ་ནག་གིས་བཙན་འཛུལ་བྱེད་ལུགས་བྱེད་སྟངས་མགོ་མཇུག་ཚང་མ་ཞིབ་བརྗོད་ཐོག་བཙན་འཛུལ་སྐབས་ངེད་ཚོར་གྲ་སྒྲིག་མེད་ཚུལ་དང་། ཕྱིའི་རྒྱལ་ཁབ་གང་གིས་ཀྱང་ང་ཚོའི་རང་བཙན་གྱི་གནས་སྐབས་ལ་ཡང་ངོས་ལེན་བྱེད་འདོད་མེད་པ་ཤེས་འཕྲལ། རྒྱ་ནག་གུང་ཁྲན་ཏང་འགྲིག་ཆབ་ཡོང་ཐབས་སུ། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཆེད། ཅེས་ཞུས་པ་ཡིན། དེ་རྗེས་ངོས་ནས་སྲིད་བློན་མཆོག་ལ་ཡང་། རྒྱ་ནག་གིས་ལི་ཐང་དགོན་པར་འབར་མདེལ་གྱིས་གཏོར་སྐྱོན་བཏང་རྗེས། བོད་ཤར་ཕྱོགས་ཁུལ་དུ་ད་ལྟའི་གནས་སྐབས་སུ་འུ་ཐུག་གི་གནས་སྟངས་ཇི་ཆགས་དང་། རྒྱ་ཕྱོགས་ནས་བོད་ཀྱི་ཆོས་དང་གོམས་སྲོལ་གཏན་མེད་དུ་གཏོང་སེམས་ཡོད་འདུག་པར་བློ་གཡེང་ཆེ་ཚུལ་ཞུས་ཐོག་ཞི་བའི་ཐབས་ལམ་ཡང་བསྟེན་ནས་བོད་ནང་རང་དབང་བསྐྱར་གསོ་མ་ཐུབ་བར་ངོས་རང་རྒྱ་གར་དུ་སྡོད་འདོད་ཡོད་ཚུལ་འགྲེལ་བཤད་ཞུས་པ་ཡིན། ནེ་རུས་རྒྱ་ནག་ལ་དྲག་འཐབ་བྱས་ན་ཕན་ཐོགས་མེད་པའི་ངོས་ཀྱི་བསམ་ཚུལ་ཡང་མོས་མཐུན་དང་། བོད་ཀྱི་གནས་སྟངས་ཐད་བློ་ཕམ་དང་གདུང་སེམས་ཆེ་ཡང་། རྒྱ་གར་གྱིས་བོད་ལ་ཡང་རྒྱབ་སྐྱོར་གནང་ཐབས་མེད་པ་གསུངས་ཐོག་ངོས་རང་བོད་ལ་ཡང་ལོག་ནས་རྒྱ་ནག་དང་མཉམ་དུ་གྲོས་མཐུན་དོན་ཚན་17ནི་རྨང་གཞིར་བཞག་སྟེ། མཉམ་དུ་ཐབས་ཤེས་འཚོལ་དགོས་ལུགས་གསུངས། ཁོང་གི་དགོངས་ཚུལ་དེར་ལན་གྱི་ཚུལ་དུ། ངོས་རང་རྒྱ་ནག་དབང་འཛིན་པ་ཚོར་ཡིད་ཆེས་བརླག་ཟིན་པར་མ་ཟད། གྲོས་མཐུན་དེ་ཉིད་ད་ཆ་ལག་ལེན་འཁེལ་ཐབས་ཡོད་པ་ཞིག་ལ་ཡང་ཡིད་ཆེས་མེད་ཚུལ་བརྗོད་པར། ཁོང་གིས། རྒྱ་ནག་གི་སྲིད་བློན་ཀྲོའུ་ཨེན་ལན་ངོ་ཐུག་གིས་བཀའ་མོལ་གནང་འཐུས་བརྗོད་བྱུང་། སྲིད་བློན་ནེ་རུ་དང་མཇལ་འཕྲད་ཀྱི་དུས་སྐབས་གཞན་ཞིག་ཏུ། ཁོང་གི་ཕྱག་ཏུ་གྲོས་མཐུན་གྱི་ངོ་བཤུས་བསྣམས་ཕེབས་ནས། དེའི་དོན་ཚན་རེ་རེ་བཞིན་འབྲུ་ཐིག་གིས། དེ་དག་དོན་དམ་གྱི་རང་སྐྱོང་ཨོ་ཊོ་ནོ་མི་དང་རང་སྲིད་རང་སྐྱོང་སེལཕ་རུལ་གྱི་གཞི་རྟེན་དུ་འོས་སྟངས་གསལ་པོ་འགྲེལ་བཤད་གནང་བྱུང་། སྲིད་བློན་ནེ་རུས་ཁོང་དང་ཀྲའོ་ཨེན་ལན་ལ་ཡང་མཇལ་མོལ་གྱི་སྐབས་སུ་བྱུང་བའི་བཀའ་མོལ་སྤྱི་དང་། ལྷག་པར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བོད་ལ་ཡང་རང་སྐྱོང་སྤྲོད་རྒྱུའི་སྐོར་ཀྲའོ་ཨེན་ལན་ཡིས་ཁོང་ལ་ཡང་ཁས་ལེན་ཁ་གསལ་བྱས་ཚུལ་བརྗོད་བྱུང་། རྒྱ་གར་ནང་ཡུན་རིང་རྒྱ་ནག་གི་སྲིད་བློན་ཀྲའོ་ཨེན་ལན་དང་མཇལ་མོལ་གྱི་གོ་སྐབས་ཀྱང་ཐེངས་ཁ་ཤས་བྱུང་། སྐབས་དེར་ཁོང་དགུང་ལོ་60ར་སླེབས་ལ་ཉེ་ཞིང་། ཕོ་སོ་དོད་ལ་འཛུམ་མདངས་ཅན། འགྲོ་ལུགས་ཤེས་ཤིང་རྣམ་རིག་ཤིན་ཏུ་མྱུར་བ་ཞིག་སྟེ། མདོར་ན། ཁ་འཇམ་ལ་ཁོག་གྲུང་བ་ཞིག་རེད། དེ་ཡང་ཕྱི་ལོ་1956ཟླ་བ་11པའི་ནང་ལྡི་ལིར་ཁོང་ཐེངས་དང་པོར་ཐུག་དུས། བོད་ཤར་ཕྱོགས་ཀྱི་གནས་སྟངས་སྐོར་དང་། རྒྱ་ནག་གི་དཔོན་རིགས་ཚོའི་བྱེད་སྟངས། ལྷག་པར་ལི་ཐང་ལ་ཡང་འབར་མདེལ་འཕངས་ནས་གཏོར་སྐྱོན་བཏང་རྗེས་ཡ་ང་སྙིང་རྗེ་བྲལ་བའི་དྲག་གནོན་གྱིས་ཉེས་མེད་མི་མང་བསད་ཚུལ་རྣམས་ཁ་རི་ཁ་ཐུག་ཏུ་བརྗོད་པ་ཡིན། དེ་བཞིན་བོད་ཤར་ཕྱོགས་ཏེ་ཁམས་ཀྱི་ཁུལ་དང་། བྱང་ཤར་ཨ་མདོ་ཁུལ་དུ་བཅོས་བསྒྱུར་བྱས་པའི་རྐྱེན་གྱིས་མི་སྟོང་ཕྲག་མང་པོ་བོད་དབུས་ཁུལ་དུ་ཡུལ་བྱོལ་ཡར་ཡོང་དགོས་ཐུག་འདུག་པས། བཅོས་བསྒྱུར་བྱེད་སྐབས་གནས་ཚུལ་ག་རེ་བྱུང་མིན་ཡང་འདྲི་རྩད་བྱས་པ་ཡིན། ཀྲའོ་ཨེ་ལན་ཡིས་བོད་ཤར་ཕྱོགས་སུ་ས་གནས་ལས་བྱེད་པས་ནོར་འཁྲུལ་བྱས་པར་མ་ཟད། སྒང་གི་འགོ་ཁྲིད་ཚོས་ཀྱང་སྔ་ཙམ་ནས་ཐེ་ཇུས་མ་ཐུབ་པར་འགན་འཁུར་ཡོད་ལུགས་ངོས་ལེན་གྱིས་བློ་དོགས་སེལ་ཐབས་སུ་འགྲེལ་བཤད་སྣ་མང་བྱས་ཐོག་བོད་ནང་བོད་གཞུང་གི་བཅོས་བསྒྱུར་གྱི་ཆ་རྐྱེན་ཡོངས་སུ་ཚང་བའི་ངོས་འཛིན་མ་བྱུང་བར་དུ་བཅོས་བསྒྱུར་བྱ་རྒྱུ་མིན་ལུགས་བརྗོད་བྱུང་། གཞན་ཡང་ངོས་ནས་ཁོང་ལ་ཡང་རྒྱ་གར་གྲོས་ཚོགས་དང་རྒྱ་ནག་དམར་ཤོག་གི་མི་དམངས་འཐུས་མི་ཚོགས་ཆེན་གཉིས་ཀྱི་ཁྱད་པར་གང་མཐོང་བ་རྣམས་བརྗོད་པ་ཡིན། དེ་ཡང་རྒྱ་གར་ནང་གྲོས་ཚོགས་འཐུས་མི་ཚོས་རང་གི་གང་བསམ་རང་དབང་ཐོག་ནས་བརྗོད་ཆོག་པར་མ་ཟད། དགོས་གལ་མཐོང་ཚེ་གཞུང་ལ་སྐྱོན་བརྗོད་ཀྱང་བྱས་ཆོག་འོན་ཀྱང་། པེ་ཅིང་དུ་འཐུས་མི་ཕལ་མོ་ཆེས་སྐད་ཆ་ཙམ་ཡང་བཤད་མི་ཕོད་པ་དངོས་མཐོང་བྱུང་ཞིང་། རེ་ཟུང་གིས་གླེང་སློང་བྱས་ན་ཡང་དོན་གནད་ཆེན་པོ་གང་ཡང་མེད་པར། མང་ཆེ་བ་ཚིག་གནད་ཕྲན་ཚེགས་ལ་ཡང་ནོར་བཅོས་བྱེད་པ་ཙམ་རེད་ཅེས་བརྗོད་པར། དེ་ལ་ཀྲའོ་ཨེན་ལན་ཡིས། ངོས་པེ་ཅིང་དུ་མི་དམངས་འཐུས་མི་ཚོགས་ཆེན་ཐེངས་དང་པོར་མ་གཏོགས་ཞུགས་མྱོང་མེད་པ་དང་། དེ་ནས་ཚོགས་ཆེན་ཐེངས་གཉིས་པ་འཚོགས་པའི་སྐབས་སུ་གནས་ཚུལ་ཡར་རྒྱས་ཚད་ལས་འདས་པ་ཕྱིན་ཡོད་ཚུལ་བརྗོད་བྱུང་། གཞན་ཡང་ཀྲའོ་ཨེན་ལན་ཡིས་ངོས་ཀྱི་གཅེན་པོ་དང་། དེ་བཞིན་པེ་ཅིང་དུ་གྲོས་མཐུན་དོན་ཚན་17ལ་ཡང་བཙན་ཤེད་ཀྱིས་མིང་རྟགས་འགོད་བཅུག་ས་བོད་ཀྱི་སྐུ་ཚབ་ང་ཕོད་ཚུད་པའི་བཀའ་བློན་རྣམས་དང་ཐུག་འཕྲད་ཀྱིས་ཁུར་ཡང་བླངས་སོང་། ལྡི་ལིའི་ནང་ཀྲའོ་ཨེ་ལན་དང་མཇལ་ཐེངས་མཐའ་མ་ནི། ཁོང་པ་ཀི་སི་ཐན་ནས་ཚུར་འཁོར་དུས་ཡིན། དེ་ཡང་ཕྱི་ལོ་1956ཟླ་བ་12པའི་ཚེས་30ཉིན་རྒྱ་ནག་གཞུང་ཚབ་ཁང་ནས་ཀྲའོ་རྒྱ་གར་དུ་ཕྱིར་འཁོར་ཡོད་པ་དང་། ཁོ་པར་ངོ་འཕྲད་དུ་ཡོང་དགོས་ཚུལ་གྱི་བརྡ་འཕྲིན་འབྱོར། མེ་འཁོར་ལ་བསྡད་དེ་ལྡི་ལིར་བྲེལ་འཚབ་ཀྱིས་བསྐྱོད་པར་འབབ་ཚུགས་སུ་རྒྱ་ནག་གི་གཞུང་ཚབ་ཕན་ཙི་ལིས་སྒུག་འདུག་པ་དེས། ཁོང་གིས་སྣུམ་འཁོར་ནང་བསྡད་དེ་བསྐྱོད་དགོས་ཨུ་ཚུགས་བྱས་བྱུང་བ་ལྟར། རྒྱ་གར་གྱི་གཞུང་འབྲེལ་གུས་བསུ་དང་སྲུང་བྱའི་ལས་བྱེད་ལྷན་རྒྱ་ནག་གཞུང་ཚབ་ཁང་དུ་ཐད་ཀར་བསྐྱོད་ཅིང་། དེར་རྒྱ་ནག་གི་གཞུང་ཚབ་པ་དང་ཀྲའོ་ཨེན་ལན། དམག་དཔོན་ཧུའུ་ལུང་བཅས་ཐུག་འཕྲད་བྱུང་། ངོས་ཀྱི་ལས་སྣེ་རྣམས་གཞུང་ཚབ་ཁང་དུ་སླེབས་དུས་ང་ཚོ་ཚོགས་འདུ་འགོ་ཚུགས་ཟིན་པས། ཁོ་ཚོས་ང་གཞུང་ཚབ་ཁང་ནང་ཡོད་མེད་མ་ངེས་ཤིང་། འགའ་ཞིག་གི་སེམས་ནང་ཐ་ན་བཙན་ཁྲིད་བྱས་ཚར་བ་མིན་ནམ་སྙམ་པའང་བྱུང་འདུག་མཐའ་མ་ཁོ་ཚོས་ང་འཁྱག་ཡོང་ཞེས་ཟན་དྲོ་པོ་ཞིག་མི་ལག་བརྒྱུད་བསྐུར་འདུག་ཅིང་། ཁོ་ཚོ་སེམས་ངལ་ཆེན་པོ་བྱུང་བ་དང་། རྒྱ་ནག་གཞུང་ཚབ་ཁང་དུ་སླེབས་ཡོད་པ་ངོས་ནས་ཤེས་རྟོགས་ཡོང་ཆེད་དེ་ལྟར་བྱས་ལུགས་ཕྱིས་སུ་བརྗོད་བྱུང་། ངེས་གསལ་དུ་བརྗོད་དགོས་པ་ཞིག་ལ་ཡང་ཚོགས་འདུ་འདི་ནི་འཇིགས་སྐུལ་གྱི་རྣམ་པར་མཐོང་། དེ་ཡང་སྲིད་བློན་དང་། དམག་སྤྱི་ཆེན་མོ། གཞུང་ཚབ་བཅས་ཉམས་མྱོང་གིས་ཕྱུག་པའི་རྒྱ་ནག་གི་དམག་སྲིད་དཔོན་རིགས་གསུམ་གྱིས། ཉམས་མྱོང་མེད་པའི་བོད་ཀྱི་དགེ་འདུན་པ་གཞོན་ནུ་ཞིག་གི་མཐའ་བསྐོར་ནས་ཚོགས་པ་རེད། འོན་ཀྱང་ཚོགས་ས་པེ་ཅིང་ལ་མ་ཡིན་པར་ལྡི་ལིར་ཡིན་པ་དེས་ངོས་ལ་ཡང་ཅུང་བདེ་འཇགས་ཀྱི་ཚོར་སྣང་བྱུང་། ངོས་ནས་བློ་རྩ་བརྟན་པོར་བཟུང་ཐོག་རྒྱ་ནག་དམར་པོའི་གཞུང་གིས་བོད་ནང་བཙན་ཤེད་ཀྱི་སྒོ་ནས་ཁས་ལེན་བྱེད་ཐབས་མེད་པའི་བཅོས་བསྒྱུར་བྱེད་རྒྱུར་བློ་གཡེང་ཆེ་ཚུལ་བརྗོད་པ་ཡིན། དུས་དེར་ཀྲའོ་ཨེ་ལན་ཡིས་མའོ་ཙེ་ཏུང་ལ་ཡང་གྲོས་འདྲི་བྱས་ཟིན་པ་གསལ་པོ་འདུག་ དེར་བརྟེན་ཁོང་གིས་བོད་ཤར་ཕྱོགས་ཁུལ་དུ་ཚད་ལས་འདས་པའི་དྲག་གནོན་བྱས་པའི་གནས་ཚུལ་གྱི་འགྲེལ་བརྗོད་དང་། བཅོས་བསྒྱུར་ཕྱིར་འགྱངས་སྐོར་ལ་དེ་སྔའི་ཁས་ལེན་རྣམས་བསྐྱར་ཟློས་བྱས་ཐོག་མའོ་ཙེ་ཏུང་གིས་བོད་ནང་ཉུང་མཐར་དམར་ཤོག་ལམ་ལུགས་ཀྱི་བཅོས་བསྒྱུར་ལོ་6་ཕྱིར་འགྱངས་བྱ་རྒྱུ་དང་། དེའི་རྗེས་སུ་ཡང་བཅོས་བསྒྱུར་ལག་བསྟར་བྱེད་དང་མི་བྱེད་ངོས་རང་ནས་ཐག་གཅོད་བྱེད་འདོད་ཀྱི་བཀའ་གནང་ལུགས་བརྗོད་བྱུང་། དེའི་ཐོག་ཁོང་གིས་རྒྱ་ནག་གཞུང་གིས་བོད་ནང་དྲག་པོའི་ངོ་ལོག་གི་རིགས་ཅི་འདྲ་ཞིག་ལ་ཡང་བཟོད་བསྲན་རྩ་བ་ནས་བྱ་རྒྱུ་མིན་པ་དང་། ངོས་ལྷ་སར་གང་མགྱོགས་ཕྱིར་ལོག་དགོས་པ་ནན་བརྗོད་ཐོག་མཐའ་དོན་ལྟ་བུར། བོད་ཀྱི་ས་མཚམས་དང་ཁད་ཉེ་རྒྱ་གར་གྱི་གྲོང་རྡལ་ཀ་བློན་སྦུག་ལ་ཡང་འགྲོ་མི་རུང་ཚུལ་བརྗོད་བྱུང་། གྲོང་ཁྱེར་དེར་བོད་མི་མང་པོ་ཡོད་ཁོངས་འགའ་ཞིག་གིས་བོད་ནས་བཙན་བྱོལ་དུ་སླེབས་ཟིན་པའི་གྲས་རེད། དོན་ཚན་མཐའ་མའི་ཐད་ཀྲའོ་ཨེན་ལན་ལ་ཡང་ངོས་ནས་བསམ་ཤེས་བྱས་འཐུས་བརྗོད་པ་ཡིན། ཚོགས་འདུ་འདི་ཚར་རྗེས་ཀྱི་ཕྱི་ཉིན་ཞོགས་པ་དམག་སྤྱི་ཧོ་ལུང་ངོས་ཐུག་པར་ཡོང་ནས་ལྷ་སར་ལོག་ན་ལེགས་གནས་སྐོར་ཀྲའོ་ཨེན་ལན་ཡི་སློབ་སྟོན་བསྐྱར་ཟློས་ཐོག་སེང་གེ་གངས་ལ་གནས་ན་སེང་གེ་དང་། སེང་གེ་རླུང་དུ་བབས་ན་སྒོ་ཁྱིར་བཀོལ། ཞེས་པའི་གཏམ་དཔེ་དེ་བརྗོད་བྱུང་། དེ་ནི་ཁོ་པས་ངོས་ལ་ཡང་ཚབས་ཆེའི་ཉེན་བརྡ་བཏང་བ་ཞིག་ཡིན་པར་བརྗོད་མི་དགོས། གོང་གི་གནད་དོན་དེ་དག་གིས་ངོས་བོད་ལ་ལོག་ན། ལོག་དང་ཡང་ན་རྒྱ་གར་ལ་ཡང་སྡོད་ཀྱི་ཐད་ཕྱོགས་མང་པོ་ནས་གནོན་ཤུགས་ཆེན་པོ་ཐེབས་པ་སྨོས་མི་དགོས། དཔེར་ན་ངོས་དང་མཉམ་ཡོད་ཆིབས་ཞབས་ལས་མི་ཚོའི་ནང་དུའང་དེའི་ཐད་བསམ་ཚུལ་མི་མཐུན་པ་ཡོད་ཐོག་པེ་ཅིན་གཞུང་གིས་ཕྱོགས་གཞན་ནས་དོན་དེར་ཤུགས་རྐྱེན་སྤྲོད་ཐབས་བྱེད་བཞིན་ཡོད་འདུག་པ། དཔེར་ན། ཀྲའོ་ཨེ་ལན་ཡིས་སྲིད་བློན་ནེ་རུ་མཆོག་ལ་ཡང་སྐབས་དེར་ངོས་ལ་རྒྱ་གར་དུ་སྲིད་དོན་སྐྱབས་བཅོལ་བའི་གནས་བབ་མ་སྤྲད་ཚེ། དེའི་ལན་དུ། མེག་མོ་ཧན་ལའིན་ཞེས་པའི་བོད་དང་རྒྱ་གར་གྱི་ས་མཚམས་ས་ཐིག་དེ་ངོས་ལེན་བྱ་རྒྱུའི་བརྡ་སྟོན་ཡང་བྱས་འདུག་གང་ལྟར་བོད་ཀྱི་གཏམ་དཔེར། གྲོས་མི་ལ་དྲིས། ཐག་རང་གིས་གཅོད། ཅེས་པ་ལྟར། བོད་ལ་ལོག་དང་རྒྱ་གར་ལ་སྡོད་ཀྱི་ཐད་མཐའ་མ་རང་ངོས་ནས་ཐག་གཅོད་བྱེད་དགོས་པར་བརྟེན། སྲིད་བློན་ནེ་རུ་དང་མཇལ་མོལ་རྗེས་མའི་སྐབས། སྐུ་ཉིད་ཀྱིས་སློབ་སྟོན་གནང་བ་ལྟར་དང་། ཀྲའོ་ཨེ་ལན་ཡིས་ངོས་དང་ངོས་ཀྱི་གཅེན་པོ་གཉིས་ལ་ཡང་ཁས་ལེན་གསལ་པོ་བྱས་པ་བཅས། རྒྱུ་མཚན་གཉིས་ལ་ཡང་བརྟེན་ནས་བོད་ལ་ལོག་རྒྱུའི་བློ་ཐག་བཅད་ཚུལ་བརྗོད་པ་ཡིན། ཕྱིས་སུ་གསལ་པོ་ཆགས་པ་ལྟར། སྐབས་དེ་དུས་སྲིད་བློན་ནེ་རུས་རྒྱ་ནག་གི་ཁས་ལེན་ཐད་ལྷག་བསམ་ཟོལ་མེད་ཀྱིས་ཡིད་རྟོན་གནང་རྐྱང་དང་ཀྲའོ་ཡིས་རྫུན་བཤད་རྐྱང་བྱས་པ་རེད། སྤྱི་ལོ་1957་ཟླ་བ་དང་པོའི་ནང་སྲིད་བློན་ཀྲའོ་ཨེ་ལན་ཡི་བསླབ་བྱར་ཉན་འཇོག་མ་བྱས་པར་གྲོང་ཁྱེར་ཀ་ལི་ཀ་ཏ་ནས་ཀ་བློན་སྦུག་ལ་ཡར་བསྐྱོད་པ་ཡིན། དེ་ནས་རང་ཡུལ་ལ་ཡར་ཕྱིར་ལོག་ལམ་དུ་འབྲས་ལྗོངས་སུ་ཚུགས་བབས་ཏེ། དད་ལྡན་མང་ཚོགས་ལ་ཡར་ཆོས་བཤད་དང་ཕྱག་དབང་བྱིན་རླབས་ཐོག་འབྲས་ལྗོངས་ཆོས་རྒྱལ་གྱི་རེ་སྐུལ་ལྟར་རྣམ་རྒྱལ་བོད་ཀྱི་ཤེས་རིག་ཞིབ་འཇུག་ཁང་གི་རྨང་རྡོ་བཏིང་། དང་ཐོག་སྒང་ཏོག་ཏུ་ཉིན་ཤས་ལས་སྡོད་བྱ་མེད་རུང་། གངས་བབས་ཆེ་བས་རྣ་ཐོས་ལ་འགག་སྟེ། སྒང་ཏོག་ཏུ་གཟའ་འཁོར་འཕར་མ་ཁ་ཤས་ལྷོད་དེར་སྡོད་པའི་གོ་སྐབས་ཐོབ། དེར་སྡོད་རིང་སྲིད་བློན་ནེ་རུ་མཆོག་ལྷ་སར་གདན་ཞུའི་མགྲོན་བརྡ་ཞིག་ཕུལ་བ་ཡིན། དེ་ཡང་ཁོང་གིས་ངོས་རྒྱ་གར་དུ་ཡོད་རིང་། སྣེ་ལེན་གང་གཟབ་གནང་བའི་དྲིན་གཟོ་ཙམ་གྱི་ཆེད་མ་ཡིན་པར། བོད་ནང་གི་གནས་ཚུལ་རྣམས་ཁོང་གིས་ཐད་ཀར་གཟིགས་རྟོག་ཐུབ་པའི་ཆེད་དུ་ཡང་ཡིན། སྲིད་བློན་ནེ་རུས་གདན་ཞུར་ཞལ་བཞེས་གནང་། རྒྱ་ཕྱོགས་ནས་ཐོག་མའི་ཆར་དེ་ལ་ཡང་དགག་བྱ་མ་བྱས་རུང་། རྗེས་སུ་བོད་ནང་སྲིད་བློན་ནེ་རུའི་བདེ་འཇགས་ལ་ཡང་འགན་ལེན་མི་ཐུབ་ཚུལ་བརྗོད་ནས་ཕྱིར་འཐེན་བྱས་སོང་། གལ་ཏེ་ཁོང་ལྷ་སར་ཕེབས་ཐུབ་ཡོད་ན། ངོས་ལ་ཡང་ཁོང་གི་སློབ་སྟོན་གྱི་ཁེ་ཕན་ཆེན་པོ་ཡོང་ངེས་ཀྱང་། ཕེབས་མ་ཐུབ་པ་ནི་བློ་ཕམ་སྐྱེ་གཞི་ཞིག་རེད། སྲིད་བློན་ནེ་རུ་བོད་ཀྱི་རྒྱལ་སར་ཕེབས་མ་ཐུབ་རུང་། ཕྱི་ལོ་1958་ལོའི་ཟླ་བ་དགུ་པར་ཁོང་འབྲུག་ཡུལ་དུ་ཕེབས་སྐབས། ཡར་མར་ཕེབས་ལམ་དུ་བོད་ཀྱི་ས་ཐོག་སུ་དངོས་སུ་ཞབས་བཅགས་ཐུབ་ཙམ་ཞིག་བྱུང་ཡོད་པ་མ་ཟད། གྲོ་མོར་དགོང་མོ་གཅིག་བཞུགས་ཞག་གནང་། གྲོ་མོ་ནས་ཕྱི་ལོ་1950་ལོར་རྒྱ་ནག་དམར་གཞུང་གིས་བོད་ཤར་ཕྱོགས་ནས་བཙན་འཛུལ་བྱེད་དུས། ངོས་རང་ཉེན་གཡོལ་དུ་འགྲོ་ཡུལ་གྲོང་རྡལ་དེ་རེད། སྲིད་བློན་ཁོང་དང་ཁོང་གི་སྲས་མོ་ཨིན་དི་ར་གྷན་དྷི་གཉིས་དེར་ཕེབས་འབྱོར་སྐབས། ཕེབས་བསུར་བོད་ཀྱི་མཐོ་རིམ་སྐུ་ཚབ་ཚོགས་པ་ཞིག་བཏང་བ་ཡིན། འབྲུག་ཡུལ་ལ་ཡར་ཕེབས་ཐེངས་དེའི་སྐབས་སྲིད་བློན་ནེ་རུས་ འབྲུག་ཡུལ་རང་བཙན་གྱི་ངོ་བོར་གནས་རྒྱུ་དེ་རྒྱ་གར་གྱི་རེ་འདོད་ཡིན་པ་དང་། ཡུལ་དེའི་འཚོ་བ་སྐྱེལ་སྟངས་དང་ཡར་རྒྱས་ཀྱི་ལམ་བུར་འགྲོ་ཕྱོགས་འབྲུག་པ་རང་གི་འདོད་མོས་བཞིན་བྱེད་དགོས་པའི་བརྡ་དོན་འགན་ལེན་ཤུགས་ཆེ་གནང་བ་རེད། འབྲུག་ཡུལ་གྱི་ཁྱིམ་མཚེས་རྒྱལ་ཁབ་ཆེན་པོ་རྒྱ་གར་གྱི་འབྲུག་ཡུལ་ཡར་གནས་སྟངས་དང་། དུས་སྐབས་དེ་རང་ལ་ང་ཚོའི་ཤར་ཕྱོགས་ཀྱི་ཁྱིམ་མཚེས་རྒྱལ་ཁབ་ཆེན་པོ་རྒྱ་ནག་གིས་བོད་ལ་བྱེད་སྟངས་བསྡུར་ན། དེ་གཉིས་བར་སེམས་ལ་ཡང་ན་ཟུག་གཏོང་བའི་ཁྱད་པར་ཤོར་སྟབས་དོ་སྣང་མ་བྱུང་བ་ཡོང་ཐབས་མེད། མཐའ་མ་སྤྱི་ཟླ་2་པའི་ཟླ་མཇུག་ལ་ཡང་གནམ་གཤིས་ཡག་ཏུ་སོང་ནས་ལམ་ཁ་ཕྱེ་སྟབས། ང་ཚོ་རྣ་ཐོས་ལ་བརྒལ་ནས་བོད་ཀྱི་ས་ཐོག་སླེབས། ལ་བརྒལ་ཁར་སྐྱེལ་མི་སྤྱི་དང་ལྷག་པར་གཅེན་པོ་བློ་བཟང་བསམ་གཏན་དང་ཁ་གྱེས་དུས་སེམས་སྐྱོ་པོ་བྱུང་། བློ་བཟང་བསམ་གཏན་ངེད་གཉིས་ཆུང་བྱིས་པའི་དུས་སུ་བོད་ཨ་མདོ་ནས་དབུས་གཙང་བར་གཟའ་འཁོར་10་མཉམ་སྐྱོད་ཐོག་ངོས་རང་ཏཱ་ལའི་བླ་མར་གཞུང་འབྲེལ་གྱི་ངོས་འཛིན་བྱུང་འཕྲལ། ཐོག་མའི་ཆར་ཐོས་བསམ་སློབ་གཉེར་མཉམ་དུ་བྱས་པ་བཅས་ངོས་ཀྱི་གཅེན་གཅུང་ཚང་མའི་ནང་ནས་ཉེ་ཤོས་ཆགས་ཡོད། དུས་འདིར་བློ་བཟང་བསམ་གཏན་གཟུགས་གཞི་མི་བདེ་བར་མ་ཟད། གཟུགས་བབ་ཧ་ཅང་ཞན་པས། ཁོང་གི་སྐྱོ་ངལ་སེལ་ཆེད་ཁོས་ངེད་གཉིས་སྣུམ་འཁོར་ནང་ཁུ་སིམ་མེར་ཏོག་ཙམ་ལྷན་སྡོད་བྱ་ཞེས་བརྗོད་ཅིང་། དེ་ལྟར་སྡོད་རིང་ཁོང་གིས་ངུས་ཤིང་། ང་ཡང་ཡིད་སྐྱོ་བ་བཅས། འགྲུལ་བཞུད་ལ་ཡང་འགོར་རྐྱེན་ཕྲན་བུ་ཆགས་པས། ངོས་དང་མཉམ་བོད་ལ་སྐྱོད་མཁན་རྒྱ་རིགས་ལས་བྱེད་ཚོ་རླུང་ཅུང་ལངས་པ་ཡང་བྱུང་སོང་། གསན་གྲོགས་ལྷན་རྒྱས། ལེའུ་གསུམ་པ་དེ་རིང་ནས་ཡོངས་སུ་མཇུག་སྒྲིལ་བ་ཡིན། དེ་རིང་གི་དཔེ་ཀློག་ལེ་ཚན་ཞུ་མཚམས་དེ་ད་ག་བཞག་རྒྱུ་དང་། ལེ་ཚན་རྗེས་མའི་ནང་ལ་ཡིན་ན་གུས་པས་མུ་མཐུད་ནས་ལེའུ་བཞི་པ་ལྗགས་ཀློག་ཞུ་རྒྱུ་ཡིན་ན་རྣམ་པ་ཚོས་དུས་ཐོག་ཏུ་གསན་གནང་ཡོང་བ་ཞུ།